སློབ་ཚན་17པ། འབར་ཤིན་ཚོང་བའི་བུ་མོ། ནམ་ཟླ་ཧ་ཅང་འཁྱགས་ཤིང་ཁ་བ་འབབ་བཞིན་ཡོད་ལ། ས་ཡང་རུབ་ལ་ཉེ། འདི་ནི་ལོ་གཅིག་གི་ཉིན་ཆེས་རྗེས་མ་སྟེ། ལོ་གསར་གནམ་གང་གི་མཚན་མོ་ཡིན། གྲང་ངར་ཆེ་ཞིང་སྨག་ནག་པའི་མཚན་མོ་འདིར། མགོ་ན་ཞྭ་དང་རྐང་ན་ལྷམ་མེད་པའི་བུ་མོ་ཞིག་ཁྲོམ་སྲང་དུ་འགྲོ་བཞིན་འདུག། མོ་ཁྱིམ་ནས་ཐོན་དུས། རྟིང་ལྷམ་ཆ་གཅིག་གྱོན་ཡོད་ཀྱང་། རྟིང་ལྷམ་ཆ་དེ་ནི་ཧ་ཅང་ཆེ་བས། ནམ་རྒྱུན་མོའི་ཨ་མས་གྱོན་པ་ཡིན་ལ། མོའི་རྐང་བར་མི་འཚམ། མོ་གཞུང་ལམ་གྱི་ཕ་ཁར་འགྲོ་དུས། ཤིང་རྟ་གཉིས་གཉིས་པ་ལྟར་བརྒྱུགས་ནས་ཡོང་བས། མོ་སྐྲག་ནས་བྲོས་པས། ལྷམ་ཡ་གཅིག་བོར་ནས་གར་སོང་མ་ཤེས་ལ། ཡ་གཅིག་བྱིས་པ་ཞིག་གིས་བླངས་ནས་ཁྱེར་བ་དང་། དེས་འགྲོ་ཞོར་དུ་ཕྱིན་ཆད་ང་ལ་བྱིས་པ་ཡོད་ན་འདི་བུ་ལྷས་བྱས་ཆོག་ཟེར། དེ་ནས་བུ་མོ་རྐང་རྗེན་དུ་མི་འགྲོ་ཀ་མེད་བྱུང་ཞིང་། རྐང་བ་གཉིས་གྲང་ནས་མདོག་དམར་ནག་ཏུ་གྱུར་ཡོད། མོའི་སྨད་གཡོགས་རྙིང་བའི་ཁུག་མའི་ནང་དུ་འབར་ཤིན་མང་བོ་བརྫངས་ཡོད་ཅིང་། ལག་ཏུའང་འབར་ཤིན་སྤར་མོ་གང་བཅིངས་ཡོད། ཉིན་གང་བོར་མོས་འབར་ཤིན་རྐང་གཅིག་ཀྱང་ཉོ་མཁན་མ་བྱུང་ལ། དངུལ་སྐར་མ་གང་ཡང་སྟེར་མཁན་མ་བྱུང་། ཅི་འདྲའི་སྙིང་རྗེ་བའི་བུ་མོ་ཞིག་རེད་ཨང་། མོ་ལྟོགས་ཤིང་གྲང་ནས་འདར་སིག་སིག་བྱེད་ཀྱིན་མདུན་དུ་སོང་། ཁ་བའི་མེ་ཏོག་མོའི་གསེར་མདོག་གི་སྐྲ་རིང་བའི་སྟེང་དུ་བབས་པ་དང་། སྐྲ་ཕྲག་མགོར་དཔྱངས་འདུག་པ་དང་། སྐྲ་ལོ་འཁྱིལ་ཡོད་པས་བལྟས་ན་ཧ་ཅང་མཛེས། འོན་ཀྱང་མོས་དེ་དག་ལ་ཡིད་འཇོག་བྱེད་ཀྱིན་མེད། སྒེའུ་ཁུང་རེ་རེ་ནས་སྒྲོན་འོད་འཕྲོ་ཞིང་། ཁྲོམ་སྲང་ཀུན་ཏུ་བྱ་ཤ་བསྲེགས་པའི་དྲི་ངད་འཐེན་འདུག། ད་ནི་གནམ་གང་གི་མཚན་མོ་ཡིན་པས་མོས་དེ་བརྗེད་མི་སྲིད། མོ་ཁང་བ་ཞིག་གི་གྲུ་གར་ཙོག་པུར་བསྒོངས་ནས་བསྡད་པ་དང་། ལྷག་པར་གྲང་བའི་སྣང་བ་ཞིག་སྐྱེས་བྱུང་། མོ་ཁྱིམ་དུ་ལོག་མི་ཕོད། དེའི་རྒྱུ་མཚན་ནི། འབར་ཤིན་རྐང་གཅིག་ཀྱང་བཙོང་མ་ཐུབ་པ་དང་། དངུལ་སྐར་མ་གང་ཡང་མ་ལོན་པས། ཨ་ཕས་མོར་རྡུང་ངེས་ཡིན། ཡང་གཅིག་བཤད་ན་ཁྱིམ་དུ་སོང་ཡང་ཁོ་ཚོའི་ཁང་བར་ཁང་ཀླད་མ་གཏོགས་མེད་པ་དང་། གྱང་གི་གས་སྲུབས་ཆེ་ཤོས་རྣམས་སུ་རྩྭ་དང་རས་ཧྲུལ་བཙངས་ཡོད་ཀྱང་བསིལ་བོ་མི་ཁོག་པས་ཁྲོམ་སྲང་ལྟར་གྲང་ངར་ཆེ་བ་རེད། མོའི་ལག་པ་ཆུང་ཆུང་གཉིས་ཀ་གྲང་ནས་ཕྱི་ལ་ཉེ་བས། འབར་ཤིན་རྐང་གཅིག་ཙམ་གྱི་མེ་འོད་ཀྱང་མོར་མཚོན་ན་ཅི་འདྲའི་དྲོད་ཆེ་བ་ལའང་། མོས་འབར་ཤིན་མང་པོའི་ནང་ནས་རྐང་གཅིག་བླངས་ཏེ་གྱང་ངོས་སུ་གཙུབས་ནས་སྦར་ཏེ་མོའི་ལག་པ་ཆུང་ཆུང་མེར་གསོ་ཕོད་དམ། མཐར་མོས་འབར་ཤིན་རྐང་གཅིག་བླངས་ཏེ། ཧྲག་སེ་སྦར་ནས་མེ་ལྕེར་ལག་པ་བསྲེས། མེ་ལྕེ་དེ་ནི་ཞག་སྒྲོན་ཆུང་ཆུང་ཞིག་དང་འདྲ་ཞིང་། ཅི་འདྲའི་དྲོ་ཞིང་འོད་སྣང་ལྡན་པའི་མེ་ལྕེ་ཞིག་རེད་ཨང་། འདི་ནི་ངོ་མཚར་ཆེ་བའི་མེ་འོད་ཅིག་ཡིན་ཏེ། བུ་མོའི་སྣང་བར་རང་ཉིད་ནི་ལྕགས་ཐབ་ཆེན་པོ་ཞིག་གི་ལོགས་སུ་བསྡད་ཡོད་ཅིང་། ལྕགས་ཐབ་ལ་འོད་འཁྱུག་པའི་ཟངས་ཀྱི་རྐང་བ་དང་ཆང་གཟོང་ཡོད་པ་དང་། མེ་ལྕེ་འུར་འུར་དུ་འབར་ཞིང་། དྲོད་ལམ་ལམ་བྱེད་པའི་སྣང་བ་ཤར་བས་ཅི་འདྲའི་སྐྱིད་པ་ལའང་། ཀྱེ་མ། འདི་ནི་ཅི་ཞིག་ཡིན་ནམ། མོས་རྐང་བ་བརྐྱངས་ནས་མེར་གསོ་བསམ་པ་ན་མེ་ཞི་བ་དང་ལྕགས་ཐབ་ཀྱང་མེད་པར་གྱུར། མོ་དེ་གར་འདུག་ཅིང་ལག་ཏུ་འབར་ཟིན་པའི་འབར་ཤིན་རྐང་གཅིག་གི་ཡུ་བ་བཟུང་ཡོད། མོས་སླར་ཡང་འབར་ཤིན་རྐང་གཅིག་སྦར། འབར་ཤིན་འབར་ནས་འོད་འཕྲོ་བ་དང་། འོད་གྱང་ངོས་སུ་ཕོག་ཚེ་གྱང་གློ་བུར་དུ་སེང་རས་ལྟར་ཕྱི་གསལ་ནང་གསལ་དུ་གྱུར་པས། ཐད་ཀར་ཁང་བའི་ནང་རོལ་མཐོང་ཐུབ། ཅོག་ཙེའི་ཐོག་ཏུ་གངས་ལྟར་དཀར་བའི་རས་ཁུབ་བཏིང་ཡོད་ཅིང་། དེའི་ཐོག་ཏུ་སྤུས་ལེགས་པའི་སྡེར་མ་དང་དཀར་ཡོལ་བཤམས་ཡོད་པར་མ་ཟད། ཁོག་པའི་ནང་དུ་ཀུ་ཤུ་སོགས་བརྫངས་ནས་བཙོས་པའི་བྱ་ཤའི་དྲི་ཞིམ་གྱིས་ཁེངས་འདུག། དེ་བས་ཀྱང་ངོ་མཚར་བ་ནི་རྒྱབ་ལ་གྲི་དང་ཚེམ་བུ་བཙུགས་པའི་བྱ་གག་དེ་སྡེར་མའི་ནང་ནས་ཕྱི་རུ་ལྡང་སྟེ། ཡ་རེ་ཡོ་རེའི་ངང་ནས་བང་སྐྱིལ་གྱི་སྟེང་ནས་ཐད་ཀར་དབུལ་ཞིང་ཕོངས་པའི་བུ་མོ་འདིའི་ཕྱོགས་སུ་ཡོང་། དུས་དེ་ཙ་ན་འབར་ཤིན་ཞི་བར་གྱུར་པས། མོའི་མདུན་དུ་མཐུག་ཅིང་འཁྱག་པའི་གྱང་ལས་གཞན་ཅི་ཡང་མི་སྣང་། མོས་སླར་ཡང་འབར་ཤིན་རྐང་གཅིག་སྦར། ཐེངས་དེར་མོ་ཡེ་ཤུའི་འཁྲུངས་སྐར་གྱི་ལྗོན་ཤིང་ཡག་པའི་འོག་ཏུ་བསྡད་ཡོད། ཡེ་ཤུའི་འཁྲུངས་སྐར་གྱི་ལྗོན་ཤིང་འདི་ནི་ན་ནིང་གི་ཡེ་ཤུའི་འཁྲུངས་སྐར་གྱི་དུས་སུ། ཚོང་བ་ཕྱུག་པོ་ཚང་གི་ཤེལ་སྒོའི་ནང་དུ་མཐོང་བ་དེ་ལས་ཀྱང་མཛེས་ཤིང་ཆེ་བ་སྟེ། ལྗང་མདོག་གི་ལྗོན་པའི་ཡལ་གའི་སྟེང་དུ་འོད་འཕྲོ་བའི་ཞག་སྒྲོན་སྟོང་ཕྲག་བསྒྲོན་ཡོད་ལ། ཁ་དོག་སྣ་ལྔ་བཀྲ་བའི་བརྙན་རིས་མང་བོ་ནི་ཚོང་ཁང་གི་ཤེལ་སྒྲོམ་ནང་དུ་བཤམས་ཡོད་པ་དེ་དང་མཚུངས་ཤིང་། མོར་མིག་བརྡ་བྱེད་བཞིན་འདུག། བུ་མོའི་ལག་པ་གཉན་རས་ཀྱི་ཕྱོགས་སུ་བསྲིངས་པའི་དུས་དེར། འབར་ཆེན་གྱི་མེ་འོད་སླར་ཡང་ཞི་བར་གྱུར་པ་དང་། ཡེ་ཤེས་འཁྲུངས་སྐར་གྱི་ལྗོན་ཤིང་སྟེང་གི་སྒྲོན་འོད་ཀྱང་བར་སྣང་དུ་འཕགས་ཏེ། ཇེ་མཐོ་ནས་ཇེ་མཐོར་སོང་བ་དང་། མཐར་མཁའ་དབྱིངས་སུ་རྣམ་པར་བཀྲ་བའི་རྒྱུ་སྐར་དུ་གྱུར་པ་དང་། དེ་ལས་རྒྱུ་སྐར་གཅིག་མར་ལྷུང་སྟེ་བར་སྣང་དུ་འོད་ཞགས་རིང་མོ་ཞིག་འཐེན་སོང་། བུ་མོས། མི་ཞིག་མྱུར་དུ་ཚེ་ལས་འདའ་རྒྱུ་རེད། ཅེས་བཤད། མོར་ཧ་ཅང་གཅེས་པ་ནི་རྨོ་བོ་གཅིག་པུ་ཡིན། དེ་ནི་རྨོ་བོ་འཚོ་གཞེས་བྱེད་པའི་སྐབས་སུ་མོར་ནམ་རྒྱུན་རྒྱུ་སྐར་གཅིག་ལྷུང་ཚེ། རྣམ་ཤེས་ཤིག་བདེ་བ་ཅན་དུ་འགྲོ་བ་རེད་ཅེས་བཤད་མྱོང་བའི་རྐྱེན་གྱིས་སོ། མོས་སླར་ཡང་འབར་ཆེན་རྐང་གཅིག་སྦར། ཐེངས་དེར། མེ་འོད་ཀྱིས་ཁོར་ཡུག་ཐམས་ཅད་གསལ་ལྷམ་མེར་བཏང་ཞིང་། འོད་སྣང་དུ་རྨོ་བོ་མངོན་སུམ་དུ་སྣང་བ་དང་། ཞལ་རས་ནི་ཅི་འདྲའི་ཞི་ཞིང་འཇམ་པ་དང་ཅི་འདྲའི་བྱམས་བརྩེ་ལྡན་པ་ཞིག་རེད་ཨང་། བུ་མོས། རྨོ་བོ་ལགས། ཁྱེད་ཀྱིས་ང་ཁྲིད་རོགས་གནང་དང་། མེ་འོད་ཞི་ཚེ་ངས་ཁྱེད་མཐོང་མི་ཐུབ་པ། དྲོད་ལམ་ལམ་གྱི་ལྕགས་ཐབ་དང་དྲི་ངད་ལྡང་བའི་བྱ་ཤ། ཡེ་ཤེས་འཁྲུངས་སྐར་གྱི་ལྗོན་ཤིང་ཡག་པོ་བཅས་ནང་བཞིན་ཁྱོད་ཡལ་ངེས་རེད། ཅེས་སྐད་བརྒྱབ། མོས་འཕྲལ་དུ་འབར་ཆེན་སྤར་མོ་གང་སྤར་ཏེ་རྨོ་བོ་འགོག་པར་འདོད། འབར་ཆེན་སྤར་མོ་གང་སྦར་བ་ལས་འོད་སྣང་དྲག་པོ་འཕྲོས་ཏེ། ཉིན་དཀར་ལྟར་གསལ་ལམ་མེར་གྱུར། རྨོ་བོའི་སྐུ་གཟུགས་འདི་འདྲའི་མཐོ་ཞིང་ཆེ་ལ་མཛེས་པ་ནི་མོས་དེ་སྔ་གཏན་ནས་མཐོང་མ་མྱོང་། རྨོ་བོས་བུ་མོ་རུམ་དུ་བཅུག་སྟེ་ཁོ་གཉིས་ཀ་འོད་སྣང་དང་དགའ་མགུའི་ཁྲོད་ནས་ནམ་མཁར་འཕུར་བ་དང་། འཕུར་ནས་ཇེ་མཐོ་ནས་ཇེ་མཐོར་གྱུར་ཏེ་གྲང་ངར་མེད་ཅིང་། བཀྲེས་ལྟོགས་མེད་པ། སྡུག་བསྔལ་ཡང་མེད་པའི་གནས་སུ་འཕུར་སོང་ངོ་། ཕྱི་ཉིན་ཞོགས་པར། བུ་མོ་འདི་ཁང་པའི་གྲུ་ག་རུ་བསྡད་ཡོད་པ་དང་། མཁུར་མགོར་དམར་མདངས་རྒྱས་ཤིང་གདོང་ལ་འཛུམ་མདངས་ཤར་འདུག་མོ་ཤི་ཟིན་པ་སྟེ། ལོ་གསར་གནམ་གང་གི་མཚན་མོར་འཁྱགས་ནས་ཤི་བའོ། གནམ་ལོ་གསར་བའི་ཞོགས་པའི་ཉི་གཞོན་གྱི་འོད་ཟེར་མོའི་བེམ་པོ་ཆུང་ཆུང་སྟེང་དུ་འཕྲོས་ཤིང་། བུ་མོའི་ལག་ཏུ་ད་དུང་སྦར་ཟིན་པའི་འབར་ཆེན་གྱི་ཡུ་བ་སྤར་མོ་གང་བཅིངས་འདུག་མི་རྣམས་ཀྱིས། མོའི་ལག་པ་གསོ་འདོད་པ་མ་རེད་དམ། ཞེས་གླེང་ལ། མོས་དེ་འདྲའི་མཚར་སྡུག་ལྡན་པའི་དངོས་པོ་མང་བོ་མཐོང་མྱོང་བ་དང་། དེ་འདྲའི་བདེ་སྐྱིད་ཀྱི་ངང་ནས་རྨོ་བོའི་རྗེས་སུ་འབྲངས་ཏེ་གནམ་ལོ་གསར་བའི་དགའ་སྟོན་གྱི་ལམ་དུ་ཞུགས་པ་ཀུན་གྱིས་ག་ལ་ཤེས་ཏེ་མི་ཤེས་སོ། ཨ། འབ། ར་བཞག་འབར། ཞ། ཞབས་ཀྱུ་ཞུ། ན་བཞག་ཞུན། འབར་ཞུན། འབར་ཞུན། ཀ། ན། མ་བཞག་གནམ། ག། ང་བཞག་གང་། གནམ་གང་། གནམ་གང་། ར། ད་བཏགས་རྟ། ང་བཞག་རྟང་། ལ། ཧ་བཏགས་ལྷ། མ་བཞག་ལྷམ། རྟང་ལྷམ། རྟང་ལྷམ། ཕ། ཡ་བཏགས་ཕྱ། གི་གུ་ཕྱི། ད་བཞག་ཕྱིད། པ། ཕྱིད་པ། ཡ། ར་འགྲེ་ང་རེ། ཡ་ན་རོ་ཡོ། ར་འགྲེ་ང་རེ། ཡ་རེ་ཡོ་རེ། ཡ་རེ་ཡོ་རེ། ཏ་ར་བཏགས་ཏྲ། གི་གུ་དྲི། ང་ད་བཞག་ངད། དྲི་ངད། དྲི་ངད། ཧ་ར་བཏགས་ཧྲ། ག་ས་བཞག་སྲག་ས་འགྲེ་ང་སེ། སྲག་སེ། སྲག་སེ། འ་ཆ་ང་བཞག་འཆང་། ག་གཟ་ཞབས་ཀྱུ་གཟུ། ང་བཞག་གཟུང་། འཆང་གཟུང་། འཆང་གཟུང་། ག་གཞ་འགྲེ་ང་གཞེ། ས་བཞག་གཞིས། གཞིས། གཞིས།